བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ག་རེ་གནང་བསྡད་ཡོད། དགེ་ལེགས་རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཉི་མ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ག་རེ་གནང་བསྡད་ཡོད་ད། རྣམ་པ་ཚོ་ག་རེ་གནང་བསྡད་ཡོད། འཇམ་པའི་ཚང་། ཤེས་རབ་འཇམ་པའི་ཚང་། བཀྲ་ཤིས་བདེ་ལེགས་ད། ནང་གུ་ལ་ཡར་འཛུལ་ར། ཇ་ཅིག་ཚ་པོ་བཟོས། ཇ་ཅིག་འཐུང་། ཨ་ནི་ཡང་དུས་ཚོད་ཆུང་ཆུང་ཅིག་མར་ཅིག་བཏོན་ན་བསམ་ས་ར་དྲན་བྱས། དུས་ཚོད་ཅིག་བཏོན་བྱས་རྣམ་པ་ཚོ་མདུན་ལ་ཡར་བཅར་བསྡད་ཡོད། མདང་དེ་རིང་སྤྱི་ཚོགས་དྲ་ལམ་དམིགས་བསལ་གྱི་ངོ་དེབ་ནང་ལོགས་ལ། ཨ་ནི་བརྙན་ཐུང་ཐུང་ཐུང་ཅིག་འགྲོ་བསྡད་ཀྱི་འདུག་འདིའི་སྒང་ལོགས་ལ་སོ་སོ་གི་ཚོར་བ་ཁ་ཤས་ཅིག་མར་ཅིག་བཤད་ན་བསམ་ས་རུ་དྲན་སོང་། བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་སོ་སོ་གི་པོ་ཏོ་ལ་ཨོལ་ཏྲེན་བཀྲ་ཤིས་བདེ་ལེགས། དམ་ཚིག་བཀྲ་ཤིས་བདེ་ལེགས། ཚོར་བ་ཁ་ཤས་ཅིག་མར་ཅིག་བཤད་ན་བསམ་ས་རུ་དྲན་བྱས། ད་འདི་ཚོར་བ་འདི་གལ་ཆེ་དོན་ཆེན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གལ་ཆེ་དོན་ཆེན་ཆགས་ཀྱི་འདུག་ཟེར་དགོས་ཀྱི་རྒྱུ་མཚན་འདི་ན་ཡང་རྣམ་པ་ཚོ་ལ་མར་ཅིག་ཞུ་གི་ཡིན་ད། སོང་ཙང་ད་རིང་ཡང་རྣམ་པ་ཚོ་ལ་ཡང་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་བཀག་གི་མེད། ཐུང་ཐུང་ཅིག་ཡིན། ཨ་ནི་གོ་བདེ་པོ་བྱས། བཤད་དགོས་ས་གཅིག་ལ་བཤད་ས་ནོར་མེད། ཚོར་བ་སྤུངས་དགོས་ས་གཅིག་ལ་ཚོར་བ་སྤུངས་སྟངས་ནོར་མེད། དུས་ཚོད་ནོར་མེད། ཨ་ནི་སྔོན་བརྡ་བཏང་དགོས་ས་གཅིག་ལ་སྔོན་བརྡ་བཏང་སྟངས་ཡང་ནོར་མེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ཐོག་མ་འདི་ལ་འགོ་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ནད་མེད་ཚེ་རིང་ཡོང་བ་དང་། བསམ་པ་དོན་འགྲུབ་པ་གི་སྨོན་འདུན་དང་སྨོན་ལམ་གྲངས་མེད་ཡོད་ཞུ་ཡ་ཡིན། ད་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ། དམིགས་བསལ་གྱི་ངོ་དེབ་ནང་ལོགས་ལ། ང་རང་ཚོ་ད་མིང་བོས་བཞག་ན་ཡང་ཁོ་གནད་འགག་ཅིག་གང་ཡང་མི་འདུག་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་བྱང་ཨ་རི་ཁ་ལ་ཡར་ཕེབས་བྱས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ་ཚོ་གཞུང་འབྲེལ་གྱི་མིང་གཅིག་དང་གཞུང་འབྲེལ་གྱི་ངོ་བོ་གཅིག་སྒང་ནས་ས་གནས་ག་པར་ཆིབས་བསྒྱུར་ཕེབས་ཀྱི་ཡོད་ན། སོ་སོ་སྒེར་གྱི་ཚོགས་པ་ཡིན། སོ་སོ་སྒེར་གྱི་བསམ་ཚུལ་ཡིན་བྱས་བྱས་གསུངས་ན་འགྲིག་གི་ཡོད་མ་རེད། འདི་ད་གང་ལྟར་གཅིག་གི་ད་གཅིག་རྩ་ཁྲིམས་ཟེར་ན་དེ་གང་ལྟར་ག་རེ་ཐོག་ནས་ཡིན་ན་ནོར་འགྲོ་གི་ཡོད་རེད། འདི་འགྲིག་གི་ཡོད་མ་རེད་བྱས་བྱས་འདུག་སེ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ད་འདི་གསུང་དགོས་ཡ་གི་རྒྱུ་མཚན་འདྲ་པོ་འདི་འདུག་སེ་བལྟས་བསྡད་པ་ཡིན་ན། ཨ་ནི་མ་འོངས་པ་སྤྱི་ཟླ་3་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་ཚོ་ལ། ཨ་ནི་སྔོན་བརྡ་ཟེར་ན་མི་འདུག་ཅོ་སྤེན་པ་ཚེ་རིང་ཁོ་རང་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་སྤྱི་འཐུས་ཚོ་ལ་གཉིད་སད་ཡག་གི་ཐབས་ཤེས་འདྲ་པོ་ཅིག་ཡིན་ས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ད་རེས་འདིའི་ནང་ལོགས་ལ། གཞུང་འབྲེལ་གྱི་ངོ་བོ་སྒང་ནས་སྤྱི་འཐུས་ཙམ་མ་ཡིན་པའི་བཀའ་ཤག་ཚོ་ལྷག་པར་དུ་སྲིད་སྐྱོང་ས་གནས་ག་པ་ནང་ལ་ཆིབས་བསྒྱུར་གནང་གི་ཡོད་ན། ཨ་ནི་དེ་ཁོ་རང་གི་སྦ་ཁུག་ནང་ནས་དངུལ་བཏང་བྱས་ཕེབས་ཀྱི་ཡོད་མ་རེད། གཞུང་གི་དངུལ་གཅིག་དང་མི་མང་གི་དངུལ་གཅིག་བེད་སྤྱོད་བཏང་བྱས། ཨ་ནི་ས་གནས་ས་ཐོག་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་བསྡད་ཡོད་རེད། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཟེར་དགོས་ད་ངས། སོང་ཙང་ད་རིང་སྤྱི་ཚོགས་དྲ་ལམ་ནང་ནས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ས་གནས་ས་ཐོག་ག་པར་ཕེབས་པ་ཡིན་ནའི་ཨ་ནི་སོ་སོ་སྒེར་གཅིག་གི་ཚོར་བ་དང་སོ་སོ་སྒེར་གཅིག་གི་བསམ་ཚུལ་ཡིན་བྱས་ནས་བཤད་ཡ་དེ་རྩ་བ་རང་འགྲིག་གི་ཡོད་མ་རེད་བྱས་ནས་གསུངས་བསྡད་ཡོད་འདུག་ད་དེ་གསུང་ཡ་དེ་ཕྱི་དྲགས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ག་རེ་ཟེར་ལབ་ན། ང་ཚོ་བོད་པའི་ནང་ལོགས་ལ་གཏམ་དཔེ་ཅིག་ཡོད་རེད་བ། ཨ་ནེས་བཟོས་པའི་ལམ་འདི་ནང་ལོགས་ལ་ཨ་ནེ་མ་འགྲོ་ན་སུས་འགྲོ་དགོས་རེད། སོ་སོ་བཟོས་བཞག་པའི་ཆང་འདི་མངར་མོ་ཡོད་ན་འཐུང་ཡ་རེད། སྐྱུར་པོ་ཡོད་ན་འཐུང་ཡ་རེད། ད་འདི་བཤད་དགོས་ཡ་འདི་ཨ་རི་ལ་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཨ་ནི་འོས་བསྡུ་ཚར་རྗེས་ཆིབས་བསྒྱུར་བསྐྱངས་པའི་སྐབས་ནང་ལོགས་ལ་ཨ་རི་ས་གནས་ལ་ཨ་ནི་ཨ་རི་གི་ཤ་ཚ་ཅན་གྱི་བོད་མི་མང་བོད་མི་རིགས་གཅིག་བོད་མི་གཅིག་སོ་སོ་གི་ལས་ཀ་ནས་དུས་ཚོད་བཏོན། སོ་སོ་གི་འགྲོ་སོང་བཏང་བྱས། ཨ་ནི་ཁོ་རང་ལ་ཡང་བརྩི་བཀུར་ཞུས་བྱས། བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ལ་ཡང་བརྩི་བཀུར་ཞུས་བྱས། ཨ་ནི་ཁོ་རང་ལ་ཡང་ཐུག་བྱས་དྲི་བ་བཀོད་ག་ཅིག་བཅར་བ་རེད། དྲི་བ་བཀོད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ། ཨ་ནི་ཁོ་རང་གིས་ང་ལ་ཡ། བདམས་ཐོན་གྱི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ཟེར་བྱས་ཐེངས་མ་གསུམ་དུ་གསུངས་གནང་སོང་། སོང་ཙང་ང་ཁོ་རང་ལ་ཡ་ལན་འདེབས་བྱེད་ཀྱི་མེད་བྱས་ནས་གསུངས་རེད། ཁོ་རང་ང་ལ་ཡ་སྲིད་སྐྱོང་ངོས་ལེན་བྱེད་ཀྱི་མི་འདུག་སོང་ཙང་ང་ཁོ་རང་ལ་ལན་འདེབས་བྱེད་ཀྱི་མེད་གསུངས་རེད། ད་འདི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ལྷག་པར་དུ་བཙན་བྱོལ་བོད་མི་རྩ་ཁྲིམས་ཀྱི་དགོངས་ལྟར་ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་རེད་དང་ཡོད་མ་རེད། ད་ཁོ་རང་ལ་ཡ་སྲིད་སྐྱོང་ལབ་མ་སོང་བྱས་བྱས་ཨ་ནི་ཁོ་རང་ལན་འདེབས་བྱེད་ཀྱི་མེད་ཟེར་དུས་ཙམ་པ་ཁོ་རང་སྒེར་གྱི་མི་གཅིག་གིས་ཁོ་རང་ལ་ཡ་བདམས་ཐོན་གྱི་སྲིད་སྐྱོང་ཐེངས་མ་གསུམ་མོ་ག་ཐེངས་མ་10ལབ་པ་ཡིན་ན། སྤྱི་ཁང་འདིའི་ནང་ལོགས་ལ་འཛོམས་བཞག་པའི་མི་སྟོབས་ན་འདི་གམ་ཅིག་མདུན་འདི་རུ། ཨ་ནི་མི་ཚང་མ་ལོག་གི་མི་གཅིག་མ་གཏོགས་མི་ཚང་མ་ལོག་གི་ཁོ་རང་ལ་བདམས་ཐོན་སྲིད་སྐྱོང་བྱས་རྗེས་བོད་མེད་ཡོང་དུས། ལན་འདེབས་སྐྱོན་ཡ་འདི་ཁོ་རང་གི་སྐབས་སུ་བབས་པའི་ལས་འགན་རེད། སོང་ཙང་སྐབས་དེ་དུས་ཡིན་ན་ཁོ་རང་གིས་ཁོ་རང་སྒེར་ལ་ཡ་དམའ་འབེབས་བྱས་པ་དང་ཁོ་རང་སྒེར་ལ་ཡ་བརྩི་གི་མེད་པ་དང་། ཨ་ནི་དེ་འདྲའི་ཅིག་ངོ་བོ་ཐོག་ནས་ཨ་ནི་ཁོ་རང་གིས་ལན་འདེབས་མ་བྱས་ཡོང་དུས་ཙམ་པ་ཁོ་རང་སྒེར་གཅིག་གི་ཚོར་བ་རང་གཅིག་དང་ཁོ་རང་སྒེར་གཅིག་གི་རྣམ་པ་ཁྱད་ཆོས་དེ་མ་སྟོན་རེད་བ། སོང་ཙང་ཁོ་རང་གི་ལམ་གཅིག་ཁོ་རང་གིས་བཟོས་ཚར་བའི་རྗེས་ལ་ཨ་ནི་ལམ་འདིའི་སྒང་ལོགས་ལ་ཨ་ནི་བཟོས་པའི་ལམ་ལ་ཨ་ནི་མ་འགྲོ་ན་སུ་འགྲོ་གི་རེད་དེ་དེ་རེད་བ། ད་ག་ནང་བཞིན་གཅིག་གི་ད་དེ་ཁོ་རང་གི་མིང་བོས་ཡོད་མ་རེད། ས་གནས་འདིའི་ནང་ནས་རོ། གཞུང་འབྲེལ་གྱི་མཛད་སྒོ་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ས་གནས་ཁག་ནང་ཕེབས་རྗེས་སོ་སོ་སྒེར་གྱི་བསམ་ཚུལ་དང་སོ་སོ་སྒེར་གྱི་ཚོར་བ་བཤད་ཆོག་གི་མ་རེད་ཅེས་ནས་གསུང་ཡ་འདི་ཁོ་རང་གི་ཁ་ཐུག་ཨ་ནི་བོད་མི་མང་སྤྱི་འཐུས་སྐུ་ངོ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཨ་ནི་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་ན། མ་འོངས་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ངོས་ནས་སྤྱི་འཐུས་ཚོ་ས་གནས་ས་ཐོག་ག་པར་ཕེབས་ཀྱི་ཡོད་ན། དྲི་བ་ག་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན་དྲི་བ་དེ་ལ་ལན་འདེབས་མེད་པ་བྱས་དྲི་བ་དེ་ཡིག་ཐོག་སྒང་ལ་བྲིས་བྱས། ཨ་ནི་གཞུག་མ་ཡང་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་བྱས། ཨ་ནི་ས་གནས་འདིའི་ནང་ལ་མི་མང་འདི་གིས་ལན་དྲི་བ་འདི་འདྲས་སུ་བསྐུར་སོང་བྱས་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད། ཨ་ནི། དེ་གི་བགྲོ་གླེང་བྱས་བསྡད་ཡག་གི་ལམ་ལུགས་སྲོལ་དེ་གསར་པ་ཅིག་བཟོ་དགོས་ཀྱི་འདུག་བྱས་བྱས་དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ལྟའི་སྐབས་ནང་ལོགས་ལ་བོད་མི་མང་སྐུ་ངོ་སྤྱི་འཐུས་ལྷ་སྡེ་ཡིན་རྣམ་རྒྱལ་སྒྲོལ་དཀར་ལགས་དང་འབྲེལ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་ཅིག་གིས་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་མ་ཐེབས་པ་ཡོད་མ་རེད། ད་ཨ་རིའི་ནང་ལོགས་ལ་མི་གཅིག་བྱས། ད་ག་ནང་བཞིན་ཧྥ་རན་སི་ནང་ལོགས་ལ་བྱས། དེ་ག་ནང་བཞིན་གཅིག་གིས་ཡུ་རོབ་ཁག་ཡ་ལུང་པ་འདི་གི་མིང་ཐོན་གི་མི་འདུག་དེ་འདྲའི་ནང་ལོགས་བྱས་བྱས་མི་གསུམ་བྱས། མི་གསུམ་བཞི་ཡ་འདི་ག་ནང་བཞིན་རྒྱ་གར་ནང་ལ་མི་གཅིག་གཉིས་བྱས་གི། ད་གཞི་མེད་ཀྱི་སྐྱོན་བརྗོད་འདི་འདྲ་མང་པོ་གནང་གི་ཡོད་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐུའི་སྤྱི་འཐུས་དགོངས་དག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཆན་མེད་ཞུ་མི་འདུག་བྱས་ནས་ཁྱོད་ཚོ་ག་འདྲས་ལབ་ཐུབ་ཀྱི་ཡོད། ཁྱོད་ཚོ་ག་འདྲས་ཉན་གྱི་ཡོད། ད་འདི་ཧྥ་རན་སི་ནང་ལ་བསྡད་བསྡད་མཁན་གྱི་ཡང་མཁས་དབང་ཅིག་འདུག་མིག་ཤེལ་གོན་ནས་ང་འདྲ་བོ་མིག་ཤེལ་ཅིག་གོན་ནས་མཁས་དབང་སྐྱེ་དམན་མཁས་དབང་ཅིག་འདུག་དེ་གིས་མར་ཅིག་གསུངས་ཡོང་དུས་མི་མང་ལ་ཡང་གནོན་ཤུགས་སྤྲད་ཀྱི་ཡོད་པའི་བཟོ་འདྲ། ཁོ་རང་གི་ཀླད་པ་འདི་གིས་སྐུའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་མཆན་མེད་ཞུ་བ་ནང་བཞིན་གཅིག་གིས་ཁོ་རང་གི་ཀླད་པ་གིས་རྟོགས་ཀྱི་ཡོད་འདུག་ན། ངའི་ཀླད་པ་འདི་གིས་ང་ག་རེ་རྟོགས་ཀྱི་འདུག་ཟེར་ན། སྐུའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལ་སྐྱབས་མགོན་རིན་པོ་ཆེ་ལ་མཆན་མེད་རྩ་བ་རང་ནས་ཞུས་མི་འདུག་ཁོ་རང་སྐུའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དབུ་མའི་ལམ་ཁ་ལ་འཁྱེར་བྱས། དབུ་མའི་ལམ་ཨ་ནི་གཞི་ལ་བཞག་བྱས། ཨ་ནི་རྒྱ་གུང་ཁྲན་ཏང་མཉམ་དུ་ལ་ རྒྱ་སྐྱོགས་སྒང་ལ་བསྡད་ནས་རྐུབ་བཀྱག་གཅིག་སྒང་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡིན་ཟེར་མཁན་དེང་སང་སྤྱི་ཚོགས་ནང་ལོགས་ལ་རེ་ཟུང་ཅིག་ཡོད་རེད། དེ་ལ་ཡིད་ཆེས་རྩ་བ་རང་ནས་མེད། སྐུ་ཡི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཆབ་སྲིད་ཀྱི་སྡིངས་ཆ་གཅིག་དང་ཆབ་སྲིད་ཀྱི་གནས་སྟངས་གཅིག་སྒང་ནས་བརྡ་ལན་ཏག་ཏག་སྤྲད་ཡོད་རེད། བརྡ་ལན་དེ་ཕོག་ཤག་ད། ད་རེས་ཨ་རི་ནང་ནས་ལན་འདེབས་ཀྱི་རྒྱག་ཡོང་དུས་བརྡ་ལན་དེ་ཕོག་ཤག་དགའ་པོ་ཞེ་པོ་བྱུང་། རེད་བ། དགའ་པོ་བྱུང་། སོང་ཙང་། ཁ་སང་བརྙན་ཐུང་གཅིག་ནང་ལོགས་ལ། ད་མོ་རང་མཁས་པ་ཡོང་། མོ་རང་ལ་ཡ་བར་སྐབས་བཅས་ནང་ལོགས་ལ། ཧོན་སུར་གཞིས་ཆགས་ནང་ནས་ཡིན་དེ་ངའི་ཚེ་བརྟན་ཕུན་ཚོགས། ཨ་ནི་2020ནང་ལོགས་ལ་བྱང་ཨ་རི་ནས་ཡ་སྤྱི་འཐུས་བཞེངས་བྱས། སྤྱི་འཐུས་མ་རང་ངེད་གཅིག་གིས་བརྡབ་ཤིང་རྡུབ་ཤིང་། གཉིས་ཀའི་ཐོག་ནས་ཤེས་བྱ་ཡོན་ཏན་ལྷག་བསམ་སྤྱི་སེམས་ཞེ་པོ་ཅིག་འདུག་ཧྥ་རན་སི་ནང་ལ་ཡོད་དེ་ངའི་སྐྱེ་དམན་འདི་ལ། མ་འོངས་པ་2026ནང་ལོགས་ལ་སྤྱི་འཐུས་སྒང་ལ་ལངས་དགོས་ཀྱི་འདུག་བྱས་བྱས། བརྩེ་སེམས་སྤུངས་ས་ནང་ལོགས་ལ་བཤད་པ་རེད། དེ་བཤད་པའི་རྐྱེན་ལ་བརྟག་བྱས་མོ་རང་། ད་ལྟ་ཞེ་པོ་ཅིག་ཕག་ཆ་རོགས་རྒྱག་དགོས་ན་2026སླེབས་རྒྱུ་རེད་ད། ད་ཆོག་རེད་ད་ཟེར་མཁན་ལབ་ཀྱི་ཡོད་བ། ཁྱེད་རང་ལངས་ཤོག་ཨ། ཧྥ་རན་སི་ནང་ནས་ཡུ་རོབ་ཀྱི་སྤྱི་འཐུས་ལངས་ཤོག་ཨ། ད་ཆོག་རེད། འདི་ངས་དེ་ནི་མ་ཆ་ལེན་ཇི་ཐད་ཀར་ཞུ་གི་ཡོད་ད། སོང་ཙང་ད་རིང་གི་བརྙན་ཐུང་འདི་ཡུན་རིང་པོ་ཞེ་དྲག་མེད། ཐུང་ཐུང་ཅིག་ཡིན། ཨ་ནི་སྤྱི་འཐུས་གྲོས་ཆོད་ནང་ལོགས་སྤྱི་ཟླ་3པའི་གྲོས་ཆོད་ནང་ལོགས་ལ། ས་གནས་ས་ཐོག་ནང་ལོགས་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕེབས་མཁན་སྤྱི་འཐུས་ཚོ་གིས་སྒེར་སོ་སོ་གི་བསམ་ཚུལ་དང་ཚོར་བ་བཤད་བཞག་བྱས་བྱས། དགག་པ་ཅིག་བརྒྱབ། དེ་གི་བགྲོ་གླེང་ཅིག་འགོ་བཙུགས་དང་སྐལ་བ་ཕོག་ཡོད་ན། བོད་མི་མང་སྤྱི་འཐུས། བོད་མི་མང་རྩ་ཁྲིམས་ནང་ལོགས་ལ་ར་སྐར་རྟགས་ཅན་གྱི་དྲི་བ། ཨ་ནི། ག་ལ་བ་ད་གང་ལྟར་ཅིག་གི་སྤོང་ལྡན་གྱི་དྲི་བ་ཟེར་མཁན་བཟོ་འདྲ་ད་གང་ལྟར་མང་པོ་ཅིག་ཡོད་རེད། དྲི་བ་བཏང་ས་གི་དུས་ཚོད་དེ་འདྲས། སྤྱི་འཐུས་བྱེ་བྲག་པ་གི་དྲི་བ་དེ་འདྲས་མང་པོ་ཅིག་ཡོད་རེད་རེད་བ། དྲི་བ་གཅིག་བཏང་ན་ཁྱོད་རང་ཚོ་རེད་བ། ས་གནས་ས་ཐོག་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདུག་ཕེབས་བྱས་སྒེར་གཅིག་གི་ཚོར་བ་དང་སྒེར་གཅིག་གི་བསམ་ཚུལ་ཅིག་སྤུངས་བཞག་བྱས་བྱས་དྲི་བ་གཅིག་བླངས་དང་། དེའི་སྒང་ལོགས་ལ་ཁྱོད་རང་ཚོ་ལ་ལན་འདེབས་ཚ་པོ་ཅིག་རག་གི་རེད་བསམ་ས་ཅིག་གི་གདེང་སྤོབས་མཐོན་པོ་ཡོད། རྩ་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཅིག་ཅིག་ཧ་གོ་བསྡད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་འདི་འདྲའི་འདྲ་བོ་ཅིག་མ་ཅིག་བཤད་བཞག་པ་ཡིན་ན། སྤྱི་ཟླ་3པ་གི་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ཐུགས་ཕན་ཅིག་གསོ་གི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། སྤྱི་འཐུས་ཚོ་ལ་རེད་བ། འོ་འདི་གི་ཨ་ནི་གལ་ཆེ་དོན་ཆེན་འདྲ་བོ་བྱས་བྱས་ད་རེས་དུས་ཚོད་རུ་ཐོན་བྱས་རྣམ་པ་ཚོ་མདུན་ལ་ཡར་བཅར་བསྡད་ཡོད། ཚང་མ་ལོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། རྣམ་པ་ཚོ་ཚང་མ་ལོ་ལ་བོད་པ་ཅིག་ཡིན་པའི་ཆ་ནས་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གཏིང་ནས་བརྩེ་བ་ཡོད། བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་ཞུས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ཡིན་པ་ནང་བཞིན་གཅིག་གི་ཐོག་ནས་རྣམ་པ་ཚོ་ང་ཚོ་ཚང་མ་ཡིན་ད། བོད་རྒྱལ་ལོ། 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 ཚེ་རིང་། ཚེ་རིང་ནད་མེད། བླ་མའི་སྐྱབས་ཚེ་རིང་།